ངས་དེ་རིང་ང་གློ་བུར་དུ་འདིར་ཡོང་དགོས་དོན་འདི་ད་ལྟ་ད་རང་ཞོགས་ཀས་ད་རྒྱ་གར་ལ། རྒྱ་གར་ད་ལྟ་ཆུ་ཚོད་ག་ཚོད་ཡིན་ད་ཕལ་ཆེར་མཚན་རེད་བ། ད་རང་ཞོགས་ཀས་ད་ལྟ་རྒྱ་གར་གྱི་RSS་གི་ད་ལྟ་ཁོང་ཚོའི་འགོ་ཁྲིད་ཆིབ་ཚོགས་གཙོ་ཨ་ནི་མོ་ཧན་བྷ་ག་ཝཏ་མཆོག་ལ། མོ་ཧན་བྷ་ག་ཝཏ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་ཅིག་རྒྱལ་བ་རིན་པོ་ཆེ་གིས་ཁོ་རང་ལ་གཟིམ་ཆུང་མཇལ་ཁ་ཅིག་གནང་ཤག་འདི་གནང་བའི་གི་སྐུ་པར་འདི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་མཐོང་མ་སོང་སྟེ། གང་ལྟར་སྤྱི་ཚོགས་དྲ་ལམ་མང་པོ་ཅིག་ནང་འདི་མཐོང་གི་འདུག་མཇལ་གོ་སྐབས་བྱུང་། ད་ག་ནང་བཞིན་གྱི་རྒྱ་གར་གྱི་གསར་འགྱུར་མང་པོ་ཞེ་པོ་ཅིག་ནང་ལོགས་འདི་བསྟན་གྱི་འདུག་ལ། རྒྱ་གར་གྱི་ཚགས་པར་ད་ལྟ་ཊི་བུན། ཧིན་དུ། Times of India་ལ་སོགས་མང་པོ་ཞེ་པོ་ཅིག་ནང་འདི་འགྲོ་བསྡད་ཤག་སོང་ཙང་བོད་པའི་གི་ནང་ལོགས་ལ་ཡང་འདི་གནས་ཚུལ་འདི་རྣམ་པ་ཚོ་ད་རྒྱ་གར་གྱི་འགོ་ཁྲིད་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་ཤག་མ་གཏོགས། དེ་ལས་ལོགས་སུ་རྣམ་པ་ཚོ་ཞེ་དྲག་གི་བསམ་བློ་དགོངས་པ་བཞེས་ཐུབ་ཀྱི་མེད་པ་ཡིན་པ་ཡིན་ན། ངས་འདིའི་ཐོག་ལ་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ན་བསམ། ག་རེ་ཞུས་པ་ཡིན་ན། ད་རང་ཞོགས་ཀས་རྒྱ་གར་གྱི་ད་ལྟ་RSS་གི་ཚོགས་གཙོ་ཤི་རི་མོ་ཧན་བྷ་ག་ཝཏ་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡས་འདི། ཨ་ནི་འདི་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་གནས་ཚུལ་འདི་གལ་ཆེན་པོ་ཞེ་པོ་ཅིག་དང་ང་རང་ཚོ་ལ་ཡང་གཏམ་བཟང་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་འདི་རྣམ་པ་ཚོ་ལ་ཞུ་ཡས། ད་འདི་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་མི་འདི་ང་ཚོ་ངོས་འཛིན་ཅིག་བྱེད་དགོས་གལ། མོ་ཧན་བྷ་ག་ཝཏ་ཟེར་མཁན་འདི། མོ་ཧན་བྷ་ག་ཝཏ་ཟེར་མཁན་འདི་ག་རེ་སུ་རེད་ཞུས་པ་ཡིན་ན་RSS་གི་ད་ཚོགས་པའི་གི་ཚོགས་གཙོ་དེ་ཆགས་བསྡད་ཡོད་རེད། RSS་ལས་ཚོགས་པ་དེ་སུ་རེད་ཞུས་པ་ཡིན་ན་རྒྱ་གར་ནང་གི་ཧིན་དུ་གི་ཚོགས་པ་ཆེ་ཤོས་གཅིག་དེ་RSS་ཆགས་བསྡད་ཡོད། རྩ་བའི་གི་RSS་ལས་དེ་ཧིན་དུ་གི་ཆོས་ལུགས་ཀྱི་ཚོགས་པ་ཞིག་ཡིན་པ་ཡིན་ན་འདི་ཆོས་ལུགས་ཙམ་གྱི་ཚོགས་པ་དེ་འདྲ་གང་ཡང་མ་རེད། ཁོ་རྒྱ་གར་ད་ལྟ་རྒྱ་གར་དབུས་གཞུང་ཟིན་མཁན་BJP་ཚོགས་པའི་གི་ཨ་ནི་འོས་བསྡུ་ཐོབ་པའི་དང་འོས་བསྡུ་ཤོར་ད་ཅིག་འོས་བསྡུ་འོས་ཤོག་ཐོབ་པའི་དང་BJP་གཞུང་གི་ད་ཅིག་མང་ཚོགས་ནང་ལ་ལས་ཀ་ག་རེ་བྱེད་དགོས་བྱུང་བ་ཡིན་ན་RSS་གི་ཐེ་ཇུས་མེད་པ་ལ་BJP་ཕ་ས་རྩིས་ཁང་རྒྱག་ཡ་ཡོད་མ་སོང་ཙང་གནས་ཚུལ་དེ་འདྲའི་གི་ཐོག་ནས་ཞུས་པ་ཡིན་ན་དེ་རིང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ས་ད་ཁོ་རང་གི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་ཡས་འདི་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་འདི་རྒྱ་ནག་ལ་ཡང་བརྡ་ལན་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་རྣམ་པ་ཚོ་ལ་འདི་རྣམ་པ་ཚོ་ལ་ཅིག་གསལ་བཤད་ཅིག་ཞུས་ན་བསམ། ག་རེ་ཟེར་ན་མང་པོ་ཅིག་གིས་ད་རྒྱ་གར་གྱི་དཔོན་པོ་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་ཤག་རྒྱ་གར་ཁོ་རང་བསོད་བདེ་རེད་དེ་འདྲས་ཅིག་མ་གཏོགས་དེ་ལས་ལྷག་པའི་རྣམ་པ་ཚོ་ཁ་ཤས་མཁྱེན་གྱི་མེད་པ་འདི་ངས་འདི་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུས་ན་བསམ་སོང་ར། གཅིག་དེ། གཉིས་ནས་ད་རྒྱ་གར་གྱི་གསར་འགྱུར་ཚང་མའི་ནང་ལོགས་མང་པོ་ཅིག་ནང་བསྟན་བསྡད་ཀྱི་འདུག་ལ། ན་ནིང་ན་རེན་དྲ་མོ་དི་གིས་ཁོ་རང་གི་ཊུ་ཝི་ཊར་ནང་ལོགས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ངའི་ཁ་པར་གྱི་ཐོག་ནས་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་ཡིན་ཞེས་ཁོ་རང་གིས་གསུངས་བྱས། འདི་རྒྱ་ནག་ལ་ད་བརྡ་ལན་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད། ད་ད་འདིའི་རྗེས་ལ་ཡང་ད་ལན་མོ་ཧན་བྷ་ག་ཝཏ་གིས་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་ཡས་འདི་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་ལ་བརྡ་ལན་ཆེན་པོ་ཞེ་པོ་ཅིག་ཡིན་པ་དང་དེ་ད་རྒྱ་གར་གྱི་ཐོག་ནས་ཅིག་བོད་དོན་ལ་ལྟ་སྟངས་འགྱུར་བ་འགྲོ་གི་ཡོད་པའི་གི་ད་རྣམ་པ་ཅིག་རེད་ལབ་ནས་རྒྱ་གར་མཁས་པ་མང་པོ་ཅིག་གིས་བཤད་ཀྱི་ཡོད་རེད་ལ། ང་རང་ངོས་ནས་འདི་འདྲས་ཅིག་ད་ངོས་འཛིན་བྱེད་ཀྱི་སོང་ཙང་རྣམ་པ་ཚོ་འདི་གསར་འགྱུར་དེ་ཡང་ཆེན་པོ་ཅིག་ལ་ཡང་ངོས་འཛིན་གནང་རོགས་གནང་བྱེད་དགོས་ཀྱི་རེད། ད་གང་ལྟར་འདི་ཅིག་ཞུ་ཡས་ཅིག་དང་གཅིག་སྤྱི་བཏང་གི་འཛམ་བུ་གླིང་སྤྱི་ཡོངས་ནས་བལྟས་པ་ཡིན་ན་མོ་ཧན་བྷ་ག་ཝཏ་ཟེར་ཧིན་དུ་གི་ལྟ་བ་མཁྲེགས་འཛིན་ཤུགས་ཆེན་པོ་ཞེ་པོ་ཟིན་མཁན་མི་ཅིག་རེད། ཨ་ནི་ད་ཁ་སང་སྔོན་མ་ང་ཚོ་སྤྱི་ཚོགས་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་རྒྱ་གར་གྱི་ད་བྷ་ར་རཏྣ་རྒྱ་གར་གྱི་རིན་ཆེན་ཞེས་པའི་གཟེངས་རྟགས་དེ་ཕུལ་དགོས་རེད་དགོངས་པ་ད་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་མཚན་རྟགས་བསྡུ་རུབ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་དེ། གང་ལྟར་མ་ལྟར་དངོས་གནས་རྒྱལ་བ་རིན་པོ་ཆེ་ལ་བྷ་ར་རཏྣ་གི་གཟེངས་རྟགས་དེ་ཕུལ་ཡས་ཀྱི་བསམ་བློ་ཅིག་ཡོད་པ་ཡིན་ན། དེ་རིང་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མཁན་མི་ཞིག་དང་མི་དེ་ལག་པ་ལ་ཆ་ཚང་ཡོད་བསྡད་པ་ཆགས་བསྡད་པ་སོང་ཙང་མི་དེ་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་རྒྱ་གར་གཞུང་ག་བ་སྐྱེས་མ་སྐྱེས་དང་རྒྱ་གར་ནང་ལ་ཡ་ན་རེན་དྲ་མོ་དི་རྩ་བའི་གི་རྒྱ་གར་སྲིད་བློན་རེད། ཨ་མིད་ཤཱ་ཞེ་པོ་རེད། དེ་ཡིན་ན་ཁོང་ཚོའི་རྒྱབ་ལོགས་ལ་ལྡེ་མིག་དང་འགུལ་སྐྱོད་རྒྱག་མཁན་གཙོ་བོ་རུ་དེ་སུ་རེད་ཞུས་པ་ཡིན་ན་ད་ར་ཞུ་མཁན་མི་སྤོ་ལགས་ཤིག་དང་འོ་འདི་རེད་ཞུ་ཡིན། སོང་ཙང་སྤོ་ལགས་ཁོ་རང་2009་ལོ་ལ་RSS་གི་ཚོགས་གཙོ་ཆགས་པ་ད་ལྟ་བར་དུ་RSS་གི་ཚོགས་གཙོ་རེད། འདི་ཡང་རྣམ་པ་ཚོས་ཀྱི་གནས་ཚུལ་འདི་ད་རྒྱུན་ལྡན་གྱི་རྒྱ་གར་དཔོན་རིགས་ཀྱིས་གོང་ས་མཆོག་མཇལ་འཕྲད་ཞུས་པའི་གནས་ཚུལ་ཙམ་མ་ཡིན་པ་འདི་གནས་ཚུལ་འདི་གལ་ཆེན་པོ་ཞེ་པོ་ཅིག་དང་རྒྱ་ནག་ལ་བརྡ་ལན་ཆེན་པོ་ཞེ་པོ་ཅིག་རྒྱ་གར་གྱིས་བཏང་བ་རེད། འདི་རྩ་བའི་ཁོ་རང་ཀང་ར་ད་ལྟ་ཧི་མ་ཅལ་ལ་ཁོ་རང་གཟིགས་སྐོར་ཉི་མ་ལྔ་ཕེབས་པ་ཅིག་དང་ཁ་སང་ཁོ་རང་གི་སྤྱི་འཐུས་ཚོགས་གཙོ་མཇལ་འཕྲད་ཞུས་འདུག་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པ་དང་དེ་ཡང་ཨ་ནི་ཁོ་རང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐར་མ་50་ཙམ་ཞིག་ནང་དོན་བཀའ་མོལ་དེ་འདྲ་གསུངས། ད་བཀའ་མོལ་གསུངས་ཀྱང་ད་སྐར་མ་50་ཟེར་དུས་ལེམ་ད་ར་ཆུ་ཚོད་1་མ་ཟིན་པ་ཅིག་ཁོ་རང་དུས་ཚོད་བཏང་གནང་བཞག་པ། ད་ནང་དོན་གཙོ་བོ་ག་རེ་གསུངས་ཡོད་མེད་དེ་ང་ཚོ་སྤྱི་ཚོགས་ནང་ཤེས་ཀྱི་མ་རེད། གང་ལྟར་ཁོ་རང་གི་ཕྱག་རོགས་ལ་ཡོད་པའི་ཨིན་དྲ་ཀུ་མར་ད་དེ་ཨིན་དྲ་ཀུ་མར་རེད། དེ་སྤྱི་བཏང་གི་RSS་གི་མི་ཅིག་ཡིན་ན་ཁོ་ད་དེ་ཙམ་གྱི་ཤུགས་རྐྱེན་ཆེན་པོ་ཡོད་མི་དེ་འདྲ་མ་རེད། ཡིན་ན་ཁོ་རང་ནམ་རྒྱུན་རྡ་རམ་ས་ལ་དེ་བ་རྟག་པར་བོད་དོན་རྒྱབ་སྐྱོར་གནང་མཁན་ཁོ་རང་གི་གསར་འགོད་པ་ལ་གསུང་ཡ་བྱས་པ་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནམ་ཞག་རྒྱུན་ལྡན་ནས་དེ་ཅིག་ཆོས་ལུགས་མཐུན་སྒྲིལ་གྱི་མིག་དཔེ་ཡག་ཤོས་དེ་རྒྱ་གར་རེད་གསུང་གི་ཡོད་པ་ནང་བཞིན་དེ་དེ་འདྲའི་ཐོག་ལ་བཀའ་མོལ་ཞུས་པ་ཡིན་ཅེས་ཁོ་རང་འདི་གསུང་གི་འདུག་ད་ཡིན་ནའི་དེ་ལས་ལྷག་པའི་ནང་དོན་100་སྐར་མ་50་ཟེར་དུས་བཀའ་མོལ་100་བཀའ་མོལ་ཆེན་པོ་མང་པོ་གནང་ཡོད་རེད་བསམ་གྱི་འདུག་ར། འདི་གཅིག་རེད། འདི་ཚོ་རྣམ་པ་ཚོ་ལ་ངས་ད་ལྟ་ང་འདི་ལས་ཀ་ལ་བར་གསེང་ལ་ཁྱུག་ཙམ་རྣམ་པ་ཚོ་ལ་བཅར་བྱས། འདི་ཡི་རྣམ་པ་ཚོ་ལ་གནས་ཚུལ་འདི་ཞུས་པ་ཡིན་ན་རྣམ་པ་ཚོ་གི་ཡང་སེམས་པ་ནང་ལོགས་ལ་ཡང་ཅིག་གནས་ཚུལ་ཅིག་གཏམ་བཟང་གི་གནས་ཚུལ་ཚོ་ཧ་གོ་བ་ཡིན་ན་ཡང་སོ་སོ་ལ་དགའ་བོ་ཡོང་གི་འདུག་བ། དེའི་ཕྱིར་ན་ང་འདི་ཞུ་ག་བཅར་སོང་ཙང་ང་དུས་ཚོད་མང་པོ་དེ་འདྲ་ཁེལ་མེད། ཨ་ནི་རྒྱ་གར་གྱི་ད་གསར་འགྱུར་ཚང་མ་ནང་ལ་འགྲོ་གི་འདུག་ན་རྒྱ་ནག་གི་ཡིན་པ་ཡིན་ན་སྐྱོན་བརྗོད་འདྲ་བོ་ཅིག་འགོ་བཙུགས་ཟིན་པ་འདྲ་བོ་ཅིག་རེད་ཤག་ཨ་ནི་རྒྱ་གར་གྱི་གསར་ཁང་ཚོའི་ངོས་ནས་ཡིན་པ་ཡིན་ན་འདི་ད་མཇལ་འཕྲད་ཞུ་ཡས་འདི་ཕྱོགས་གཅིག་ནས་ནཱ་རེན་དྲ་མོ་དི་གི་འཁྲུངས་སྐར་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུས་པའི་གནས་ཚུལ་གཅིག་གཉིས་ནས་རྒྱ་གར་དང་ད་ལྟའི་ཆ་ལ་རྒྱ་ནག་གཉིས་ལ་དྭགས་ཀྱི་ཕྱོགས་དེ་བ་ལ་རྙོག་དྲ་ཅིག་འགྲོ་བསྡད་ཡོད། ད་ག་ནང་བཞིན་འབྲུག་ནང་ལོགས་ལ་ཡང་རྒྱ་ནག་གི་འབྲུག་ནང་ལོགས་ལ་འཛུལ་བྱས་གང་ཅི་རྒྱ་གར་ལ་ཀྱག་ཀྱག་འདྲ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་སོང་ཙང་། དེ་འདྲའི་གནས་ཚུལ་མང་པོ་ཅིག་དང་བསྟུན་བྱས་ཨ་ནི་ད་གནས་ཚུལ་མང་པོ་ཅིག་དང་འབྲེལ་བྱས་རྒྱ་གར་གྱི་གསར་འགོད་པ་དང་ད་ཁོ་རང་ཚོ་ཆབ་སྲིད་ཀྱི་མཁས་པ་ཚོ་གིས་འགྲེལ་བཤད་རྒྱག་ཡོང་གི་འདུག་ལ། སོང་ཙང་ང་རང་ཚོའི་ངོས་ནས་ཡང་བསམ་བློ་ནང་ལ་ཡང་ཅིག་རྒྱུན་ལྡན་གྱི་རྒྱ་གར་འགོ་ཁྲིད་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་བ་ཙམ་མ་ཡིན་པ། དེ་ཡང་དམིགས་བསལ་ཅིག་ལ་རྣམ་པ་ཚོ་ངོས་འཛིན་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཅིག་བྱས། གཉིས་ནས་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་འཐུས་ཁ་ཤས་ཅིག་དང་ལྡི་ལི་དེ་བ་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་ཀྱི་ལས་རིམ་ཅིག་འགྲོ་བསྡད་ཤག་འདི་ཚོ་ཡིན་པ་ཡིན་ན་ཞེ་དྲག་གི་ཚགས་ཚུད་པོ་འགྲོ་བསྡད་ཀྱི་འདུག་ང་རང་གི་ཊུའི་ཊར་ནང་ལྟ་བསྡད་དུས་རྒྱ་གར་གྱི་BJP་གི་ད་སྤྱི་འཐུས་དེ་འདྲ་མང་པོ་ཞིག་གིས་སོ་སོའི་ཊུའི་ཊར་གྱི་དྲ་རྒྱའི་ནང་ལོགས་ལ་ཡང་བོད་པའི་གི་ད་ལྟ་སྤྱི་འཐུས་རྣམ་པ་ཚོའི་གི་སྐུ་པར་དེ་ཚོ་བླུགས་རྗེས་ཁོ་རང་ཚོ་དང་མཇལ་འཕྲད་བྱུང་བ་དགའ་བོ་ཞེ་པོ་བྱུང་ཟེར་བྱས་གང་ལྟར་ཁོ་རང་ཚོའི་དགའ་ཚོར་ཆེན་པོའི་ཐོག་ནས་སོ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 འི་སྤྱི་ཚོགས་དྲ་རྒྱ་ནང་ལ་བཀོད་ཡོང་། དེ་ཡིན་དུས་དེ་ཚོ་ཡང་ང་ཚོ་ལ་ད་ཅིག་གོ་སྐབས་ཅིག་ཆགས་ཀྱི་ཡོད། ད་གང་ལྟར་འཛམ་བུ་གླིང་གི་དེ་བ་སིང་སིང་ཡོད་ཚད་དང་སྡིངས་ཆ་ཡོད་ཚད་སྒང་ལ་ཡང་བོད་པའི་གནས་ཚུལ་དེ་སླེབས་དགོས་ཡ་དང་བོད་པའི་མིང་འདི་གོ་དགོས་ཡ་དང་བོད་པའི་མི་འདི་མཐོང་དགོས་ཡ་དེ་ང་རང་ཚོ་ཚང་མ་གི་ཁེ་ཕན་ཡིན་པ་སོང་ཙང་དེ་ཡང་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། རྩ་བའི་ང་རང་ནམ་རྒྱུན་ནས་རྒྱ་གར་གྱི་གསར་འགྱུར་ལ་དོ་སྣང་ཞེ་པོ་ཅིག་ང་བྱེད་བསྡད་ཀྱི་ཡོད་དུས། རྒྱ་གར་གྱི་ད་རེས་ཞོགས་ཀས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་མཁན་མི་སྤོ་ལགས་ཅིག་འདུག་མོ་ཧན་བྷ་ག་ཝཏ་ཟེར་དེ་མི་ད་གང་མ་ག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་རྒྱ་གར་ནང་གི་ད་ཧིན་དུ་གི་བླ་མ་དེ་འདྲ་ད་ཁོ་རང་གས་མ་རེད། གང་ལྟར་ཧིན་དུ་གི་ད་ཅིག་གི་ལྟ་བ་མཁྲེགས་འཛིན་གྱི་ཚོགས་པ་ཆེ་ཤོས་དེ་སུ་རེད་ཟེར་ན་RSS་ལབ་དེ་རེད། ཨ་ནི་ཁོ་རང་ཚོ་ཚོགས་པ་ཆེ་ཤོས་ཅིག་དང་དེའི་ཚོགས་པའི་དེའི་འགོ་ཁྲིད་ཁོ་ཡིན་པ་དང་རྒྱ་གར་གཞུང་BJP་ཚོགས་པ་ག་བ་སྐྱེས་མ་སྐྱེས་ཆ་ཚང་བ་འདྲ་བོ་དེ་ཁོ་རང་གི་ལག་པ་ཆགས་བསྡད་ཡོད་དུས། ད་དེ་འདྲའི་གི་མི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་ལ་མཇལ་ཁ་ཞུ་བའི་དེ་ཞེ་པོ་ཅིག་རེད། རྣམ་པ་ཚོ་མཁྱེན་དགོས་རེད། དེ་ངས་དེ་རིང་ང་དྲ་ཐོག་ལ་སླེབས་བྱས་རྣམ་པ་ཚོ་ལ་འདི་ཞུ་ག་བཅར་ཡོད། ཨ་ནི་ད་གཞན་པའི་དམིགས་བསལ་ཞུ་ཡས་དེ་ད་ག་ནང་བཞིན་གྱི་རྒྱ་གར་གྱི་གསར་ཁང་ཁ་ཤས་ནང་ལོགས་ཡ་བསྟན་འཛིན་བརྩོན་འགྲུས་ཀྱི་གོམ་བགྲོད་ཀྱི་དེ་ཚོ་ཐོག་ལ་དམིགས་བསལ་གྱི་ཆེད་སྒྲིག་ལེ་ཚན་དེ་ཚོ་བཀོད་བྱས། ད་ག་ནང་བཞིན་གྱི་ནི་གསར་འགྱུར་གཅིག་དེ་ལ་ཨ་མེ་རི་ཀའི་གི་ད་ལྟ་ཕྱི་སྲིད་དྲུང་ཆེ་གཞོན་པ་དེ་ཨ་ནི་ལྕམ་དེ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་བཞག་གནང་བཞག་གནང་བ་ནང་བཞིན་མོ་རང་གི་ཡིན་པ་ཡིན་ན་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ལ་ཡང་ཐུགས་རྗེ་གང་ཅི་མོ་རང་ལ་ཕྱི་སྲིད་དྲུང་ཆེ་ཡིད་ཆེས་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་མོ་རང་མུ་མཐུད་ནས་བོད་པའི་རིག་གཞུང་སྲུང་སྐྱོབ་དོན་དག་ལ་ཕྱག་ལས་གནང་གི་འདུན་པ་ཆེན་པོ་ཡོད་ཅེས་མོ་རང་གི་ཊུའི་ཊར་དྲ་རྒྱ་ནང་ལ་བཀོད་བྱས། ད་ག་ན་ད་དེ་ལ་ཨ་ནི་ཅིག་གི་འཛམ་བུ་གླིང་གི་བོད་དོན་ལ་དགའ་མཁན་མང་པོ་ཅིག་གིས་ཐུགས་རྗེ་ལེགས་འབུལ་དང་ད་དེ་འདྲའི་ཅིག་ཞུ་ཡས་ཀྱི་ལས་འགུལ་འདི་འགྲོ་དང་འགྲོ་བཞིན་པའི་གནས་ཚུལ་ཅིག་རྣམ་པ་ཚོ་ད་གང་ལྟར་འཛམ་བུ་གླིང་ནང་ལ་བོད་དོན་བརླག་འགྲོ་བརླག་འགྲོ་བྱེད་པའི་སྐབས་སུ་ཡང་དེ་འདྲའི་གནས་ཚུལ་ཅིག་སླེབས་དུས་ང་རང་ཚོ་ལ་ཡང་ཚང་མ་ལ་ཅིག་སེམས་པ་ནང་ལ་ཡང་སྐར་མ་5་རེ་ང་དགའ་སྤྲོ་ཁེངས་ཡས་ཀྱི་དུས་ཚོད་ཅིག་བྱུང་བ་འདི་ཡང་གཙོ་བོ་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཡིན། ད་ཡང་དེའི་སྒང་ལ་བཀའ་ཤག་གོང་མའི་གི་ད་སྲིད་སྐྱོང་བློ་བཟང་སེང་གེས་གཙོས་པའི་བཀའ་ཤག་གོང་མ་ཡི་དཀའ་ལས་ཚད་མེད་ཅིག་བསྐྱོན་བྱས་གང་ལྟར་ཌོ་ནལ་ཊམ་མ་ཚར་གོང་དེ་ལ་ད་བོད་དོན་གྱི་Tibet Policy Act ལབ་ཅིག་བཟོས་ཐུབ་པ་བྱུང་རེད་པ། བོད་དོན་གྱི་ཆེད་དུ་གྲོས་འཆར་ཅིག་བཞག་ཐུབ་པ་བྱུང་བ་སོང་ད་སྤྱི་འཐུས་མང་པོ་ཅིག་དེའི་ལག་པ་ལ་འཇུས་བྱས་ཨ་ནི་ད་ལྟའི་གི་སྲིད་འཛིན་ཇོ་བྷའི་ཌེན་ལ་གནོན་ཤུགས་དང་སྐུལ་མ་འདྲ་ཞིག་སྐུལ་ལྕག་གནང་བསྡད་ཀྱི་སོང་ཙང་དེ་ཚོ་ཡང་རྣམ་པ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་རྣམ་པ་ཚོ་ཚོར་དགོས་ལ་མཁྱེན་དགོས་དང་། དེ་ལ་བརྟེན་ནས་ཡང་རྣམ་པ་ཚོའི་ལས་བྱེད་གོང་མ་ཚོ་ལ་ཡང་རྗེས་སུ་ཡི་རང་བྱེད་དགོས་དང་། དེ་ལ་བརྟེན་ནས་ད་ལྟའི་གི་ལས་བྱེད་རྣམ་པ་ཚོ་ཅོ་སྤེན་ཚེ་གཙོས་པའི་ལས་བྱེད་རྣམ་པ་ཚོ་ཡིན་ན་དེ་ལ་ཡང་ཅིག་ལས་བྱེད་གོང་མ་ཚོ་ལ་ཕྲག་དོག་དང་ང་རྒྱལ་དང་ཁེངས་སེམས་དང་འགྲན་སེམས་དེ་ཕར་བཞག་བྱས་གང་ལྟར་ལས་བྱེད་གོང་མ་ཚོ་ལ་རྗེས་སུ་ཡི་རང་བྱས་བྱས་གོང་མ་ཚོས་ཀྱི་དཀའ་ལས་བརྒྱབ་བཞག་པའི་ལམ་ཁ་བཟོས་བཞག་པའི་ལམ་ཁ་དེ་མུ་མཐུད་ནས་ལམ་ཁ་དེ་ཆེ་རུ་བཏང་ཡ་དང་ལམ་ཁ་དེ་ཡག་རུ་བཏང་ཡ་ཐོག་ལ་ཡང་རྡ་རམ་ས་ལ་ལ་ཡོད་པའི་ད་ཚང་མས་ཀྱི་ཅིག་འབད་བརྩོན་བྱས་དེ་གལ་ཆེན་པོ་རེད་མ་གཏོགས་ད། ཅིག་གིས་གོང་མ་གོང་མ་ལ་ཕྲག་དོག་འདྲ་བོ་ཟ་འགྲན་སེམས་འདྲ་བོ་བྱེད་བསྡད་པ་ན་ཅིག་གང་ཕན་གྱི་ཡོད་མ་རེད་ལ། ང་ཚོ་སུ་གང་ལ་རག་ཡ་ཁེ་གོ་ཞིག་ཡོད་མ་སོང་ཙང་། དེ་རིང་ང་དྲ་ཐོག་ལ་རྣམ་པ་ཚོ་ལ་དེ་ཅིག་ཞུ་ག་བཅར་བ་ཡིན། གཙོ་བོ་ང་རང་ད་ལྟ་ལས་ཀའི་གི་ད་བར་གསེང་འགྲོ་བ་གནས་ཚུལ་དེ་ཚོ་སོས་པ་སོས་པ་ཅིག་བཤད་ཐུབ་པ་ཡིན་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཡོང་། ཨ་ནི་ཉི་མ་ཁ་ཤས་འགྲོ་ཚར་བའི་རྗེས་ལ་བཤད་པ་ཡིན་ན་ཁོ་ཞེ་པོ་ཞེ་པོ་ཕན་ཐོགས་ཀྱི་མ་རེད། སོང་ཙང་འདི་སྤོ་ལགས་འདི་ལས་སླ་བའི་རྩ་བ་ཡང་ད་རྣམ་པ་ཚོ་ཁྱེད་རང་ཚོ་གུ་གལ་ནང་ལ་ཡང་ཕེབས་པ་ཡིན་པ་ཡིན་ན། ཁོ་རང་གི་མིང་ལ་མོ་ཧན་བྷ་ག་ཝཏ་ཟེར་གྱི་རེད། འདིའི་སྒང་ལ་རྣམ་པ་ཚོ་བརྟག་དཔྱད་གནང་བ་ཡིན་ན་མི་འདིའི་ལོ་རྒྱུས་མཐོང་གི་རེད། ད་ག་ནང་བཞིན་ཁོ་རང་གི་ཚོགས་པ་དེ་RSS། ད་ལྟ་མོ་ཧན་བྷ་ག་ཝཏ་ཁོ་རང་ཨ་ནི་གཅིག་གི་དྷ་རམ་ས་ལ་ཧི་མ་ཅལ་ཕྱོགས་ལ་ཉི་མ་ལྔ་གི་ད་ལྟ་མཛད་རིམ་ཅིག་ཡོད་རེད། འདི་སླེབས་དགོས་དོན་འདི་ཡང་གཙོ་བོ་གཙོ་བོ་ག་རེ་ཟེར་ན་ཧི་མ་ཅལ་ལ་འོས་བསྡུ་དེ་གང་མགྱོགས་འོས་བསྡུ་སླེབས་ལ་ཉེ་བ་སོང་ཙང་། ད་གང་ལྟར་ན་རེན་དྲ་མོ་དི་BJP་གཞུང་ཐོབ་པའི་ལ་ཁོང་ཚོ་གི་རྨང་གཞིའི་ལས་ཀ་བྱེད་མཁན་དེ་ཁོང་ཚོ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ད་སྤྱི་བཏང་གི་RSS་ལས་དེ་ཁོ་རང་ཚོ་ལ་ཁོང་ཚོའི་གི་ཚོགས་པ་དེ་གི་ཡན་ལག་སློབ་གྲྭ་སྐོར་ཁྲི་གཅིག་རྒྱ་གར་ནང་ལ་ཡོད་བསྡད་པ་ཅིག་རེད། ད་ལྟ་ན་རེན་དྲ་མོ་དི་ཟེར་མཁན་ད་ཨ་མི་ད་ལྟ་རྒྱ་གར་གི་ད་དཔོན་པོ་མང་པོ་ཞིག་འདུག་BJP་གི་དཔོན་པོ་མང་ཆེ་ཅིག་ཁོང་ཚོ་འགོ་ཚུགས་ས་དེ་ད་ལྟ་སྤོ་དེ་གི་ཚོགས་པ་ཞིག་འདུག་RSS་ཚོགས་པ་ནས་ཐོན་བསྡད་པ་ཅིག་རེད། ད་ང་ཚོ་མ་སོང་ན་དགོན་པ་དེ་ནས་འཛུལ་ཨ་ནི་ཅིག་བྱས་དེ་ནས་ཅིག་ཁོང་ཚོ་དང་པོ་སློབ་གྲྭ་འཛུལ་ས་དེ་RSS་ཆགས་བསྡད་ཡོད་དུས་དེའི་ཚོགས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཡིན་ན་ཡང་ད་ང་ཚོ་ད་ལྟ་དེ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་སྐད་ཆ་བཤད་དགོས་དུས་འདི་ཨ་ནི་དངོས་གནས་ཅིག་གི་སོ་སོའི་ངོས་ནས་ཡིན་ན་RSS་མོ་ཧན་བྷ་ག་ཝཏ་ཧིན་དུ་ལྟ་བ་མཁྲེགས་འཛིན་དེ་འདྲས་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་གི་རེད། ང་ནི་བསམ་མྱོང་མེད་ར། ད་ཡིན་པ་ཡིན་ན་མཇལ་ཁ་ཞུས་ཅིག་མ་ཟད་ནི་ཁོ་རང་གི་ཕ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ག་ནེཤ་གི་སྐུ། ད་ག་ནེཤ་ལ་བོད་པའི་གི་ཕལ་ཆེར་ཚོགས་བདག་གླང་སྣ་ལོ་ཟེར་གི་ཡོད་ས་རེད། ཚོགས་བདག་གླང་སྣ་གི་སྐུ་ཅིག་ཕུལ་འདུག་ཨ། ག་ནེཤ་དེ་ཁོ་རང་ཚོ་ཧིན་དུ་གི་ནང་ལ་ཞེ་པོ་ཅིག་བ་ཇ་རང་བ་ལི་ལ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། དེ་ཕར་ཕུལ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོ་རང་ལ་མཇལ་དར་དེ་འདྲ་སྒྲོན་གནང་ནས་ཁོ་རང་གཉིས་ཀྱི་སྐུ་པར་དེ་སྤྱི་ཚོགས་དྲ་ལམ་ལ་འགྲོ་ཡ་ཡོད་པ་དང་མཇལ་ཡ་ཡོད་པ་དང་རྒྱ་གར་ཚགས་པར་ཆ་ཚང་ནང་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་དང་རྒྱ་གར་གྱི་ཆབ་སྲིད་པས་ད་དེ་རྒྱ་ནག་ལ་བརྡ་ལན་གྱི་ཚུལ་དུ་འགྲེལ་བཤད་ཞེ་པོ་ཅིག་བརྒྱབ་འདུག་དེ་ཕལ་ཆེར་རེད་བསམ་གྱི་ཡོད་རོ། འོ་འདི་རྣམ་པ་ཚོ་ལ་ཞུ་ག་བཅར་བ་ཡིན། རྣམ་པ་ཚོ་ཚང་མས་ཀྱི་གནས་ཚུལ་དེ་གང་མང་མང་ཅིག་ཤེར་བྱས་ན་ག་ལྟར་ང་ཚོ་བོད་པ་ཚང་མའི་ངོས་ནས་རྒྱ་གར་གྱི་ནང་ལ་བསྡད་ཀྱི་ཡོད་པ་སོང་ཙང་རྒྱ་གར་གྱི་མི་གལ་ཆེ་ཆེ་དེ་སུ་ཡིན་པ་དེ་ཧ་གོ་དགོས་དེ་ཡང་ཞེ་པོ་ཅིག་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། འོ་འདི་ཞུ་བས་ཡང་ཐུགས་རྗེ་ཆེ། བོད་རྒྱལ་ལོ།